ཨོ་ད་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་བཀྲ་ཤིས་བདེ་ལེགས། ད་ད་རེས་ག་རེ་ཞུ་ཡིན་ཟེར་ན་དེ་ས་ག་ཟླ་བ་འགོ་བཙུགས་བཞག་རེད། ད་རེས་ནས་ས་ག་ཟླ་བ་འགོ་བཙུགས་སོང་། ཚེས་པ་1། ཨ་ནི་དེ་ང་ཚོ་ཌལ་ཧོ་སི་དེ་ད་ད་རེས་ནས་དགོན་པ་ནང་ལ་ཡང་མ་ཎི་བསག་ཡག་འགོ་བཙུགས་ཡོད་རེད། དེ་ག་དེ་བསྟན་ཆོག་པ་ཞིག་ཞུ་ཡ་ཡིན་ད་ད་རེས། ཨོ་འདུག་བྱས་ད་ད་ལྟ་འདི་མ་ག་ལེ་ག་ལེ་མ་བསྟན་ཆོག་པ་ཞིག་མ་ཎི་བསག་ཡག་དབུ་མཛད། ད་དེ་ད་རེས་གསོལ་ཇ་དང་བག་ཚ་མར་ཁུ། སྐད་གྲགས་ཞེ་པོ་འདུག་ད་ད་རེས་བག་ཚ་མར་ཁུ་ཟེར། སྦྱིན་བདག་མོ་རང་རེད་དེ་ད་རེས། བག་ཚ་མར་ཁུ་སྦྱིན་བདག་མོ་རང་རེད། བུ་དོན་གྲུབ་རེད། ཁྱོད་མ་རེད། ཨ་ལས་བུ་དོན་གྲུབ་རེད་ཟེར། བུ་དོན་གྲུབ་ནང་ལ་ཡོད། ཨ་ལས་བུ་དོན་གྲུབ་ནང་ལ་མེད་ཟེར། བུ་དོན་གྲུབ་རེད་ཟེར་ད་རེས་བག་ཚ་མར་ཁུ། དེ་ང་ཚོ་ཐབ་ཚང་དེ་ཅིག་བསྟན་ཆོག་པ་རེད་དེ། ད་དེ་བག་ཚ་མར་ཁུ། གྲ་སྒྲིག་བྱས་ནས་བཞག་བཞག་དེ། བག་ཚ་མར་ཁུ། ད་དེ་ག་རེད་མ་བྱན་དེ། མ་བྱན་ཁོ་རང་གཉིས་རེད་ཤག་བག་ཚ་མར་ཁུ་འདི་ག་རེ། འདི་པ་ནིར་བྱས། འདི་མར་བྱས། པ་ནིར་དང་མར་གཅིག་པུ་རེད། ཨོ་སེམས་མ་མེད་རེད། ཨ་ལེ། འདི་ག་རེ་ཇ་བོད་ཇ་རེད་མངར་མོ་རེད། འདི་ཇ་བོད་ཇ་རེད་ཤག་ཡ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 ། ད་རེས་དེ་ཆར་པ་རྒྱབ་ཚར་བྱས་སོང་བ་དེ་ནི་དེ་སྐྲ་ཤོར་བ་སྤུ་གཅིག་ཆགས་ཡིན་ཏེ། ད་ཆར་པ་ད་རྒྱབ་མ་སོང་ད་རེས། ཡང་དགོང་དག་མཚན་ལ་རླུང་ཤུགས་ཆུང་རྒྱབ་ན་ཡང་རེག་རོ་མ་གཏིབ་བཞག་ཡོད་སྐྲ་ཤོར་བ་ལ། ཡ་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 ད། ད་བག་ཚ་མར་ཁུ་ཐམས་ཅད་གཅིག་ཟ་བ་དེ་ནི་ཧ་གོ་གི་རེད་ག་འདྲ་ཡོད་མེད། ད་བག་ཚ་མར་ཁུ་སྐད་གྲགས་ཆེན་པོ་འདི་སླེབས་སོང་། བག་ཚ་མར་ཁུ། དེ་ཅིག་གཟིགས་ད་ལྟ་བག་ཚ་མར་ཁུ། བག་ཚ་མར་ཁུ་སྐད་གྲགས་ཆེན་པོ་འདི། ཞེ་དྲག་ཟ་ན་མཁྲིས་པ་ན་ཡིན་ད། དེ་ད་བག་ཚ་མར་ཁུ། བག་ཚ་མར་ཁུ་ཞེ་དྲག་ཟ་ན་ད་མཁྲིས་པ་ན་ཡིན་ད་ཁྱེད་ཚོ། བག་ཚ་མར་ཁུ་འདིར་ད། ད་རེས་ཚེས་པ་1་འདི་འདི་བྱས་བུ་དོན་གྲུབ་བྱས་སང་ཉིན་ཚེས་པ་2་སུ་རེད་སྦྱིན་བདག་ཨ་ལས་འདི་རེད་སང་ཉིན་སྦྱིན་བདག་སང་ཉིན་ག་རེ་ཇ་ད་ག་རེ་རེད། ཨ་ལུ་མོག་མོག་སང་ཉིན་ཨ་ལུ་མོག་མོག་རེད་ཟེར། བག་ཚ་མར་ཁུ་ཞིག་བཏང་དགོས་ད། དེ་ལ་འོ་དེ་ཟེར་ད་རྙེད་ག་ཅི་དེ། ད་དེ་ཟིག་ད་བག་ཚ་མར་ཁུ་དཔེ། ཡིན་ད་ཁོ་བཟོས་འདུག་ད་ད་གང་ཞིག་ད་ད་ཟ་ནས་ཧ་གོ་རེད་ད། ཨོ་ཅོ་སི། དེ་ཨ་མ་ལགས་འདི་རེད། ཁོ་རང་བུ་སྦྱིན་བདག་རེད་ཤག་ད་རེད། སྦྱིན་བདག་ཁོ་རང་བུ་རེད་ཤག་ད་རེས་བུ་དོན་གྲུབ་ཟེར། ལགས་སོ། ད་ཡང་ཨ་ནི་སང་ཉིན་ཚེས་པ་2་དེ་ཡང་དགོན་གཅིག་བསྟན་ཆོག་ཅིག་ཡ་རྒན་བག་ཚ་མ་གོ་དེ་ག་འདྲ་འདུག་ད་གཅིག་མཆོད་ད། དཔེ་ཞིམ་པོ་འདུག་འོ་ན་དེ། ཁྱེད་རང་གཅིག་མཆོད་ད། དཔེ་ཞིམ་པོ་འདུག་ཨོ་ཡ་ད་ཉེས་ཅིག་ཁ་བཅུད་རིགས་ཡམ་ས་དེ་ཞིམ་པོ་གི་ད། ས་ཕ་གི་ད་ད་དཔེ་ཁ་བཅུད་རིགས་ཡམ་ས་གི་འདུག་པོ་ར་ཕ་གི་ད་ད། ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡིད་ལ་གནས་པ་ཀུན་འགྲུབ་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་པ་དང་། བྱང་ཆུབ་སེམས་དཔའི་དོན་རྣམས་སུ་ཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཐོབ་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཆོས་ཀྱི་རྒྱལ་པོ་ཙོང་ཁ་པ། ཞི་བྱེད་རྣམ་པར་འགྲེལ་པ་དང་། དགེ་བྱེད་ཚད་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་ལ། མདོ་སྡེ་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག་དོན་གཉིས་གཉིས་ཀྱི་སྲོག་ཏུ་འཇུག་པའི་ལམ། ཆོས་ཀྱི་བསམ་གཏན་ཐམས་ཅད་བསྟན་པའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་ཞབས་པད་ཡུན་དུ་བཞུགས། མེ་ལོང་ལྟ་བུའི་རྒྱལ་བའི་བསྟན་པ་ལ། གུས་པས་རྣལ་འབྱོར་ཟུང་གིས་བཟུང་ནས། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བསྟན་པའི་སྟོད་ནས་བཅད་གྱུར་ཅིག་ཡ་ད། ཚེས་པ་1་གི་མ་ཎི་གྲོལ་སོང་ད། ཚེས་པ་1་གི་མ་ཎི་གྲོལ་སོང་ད། སང་ཉིན་ཚེས་པ་2། ཡོད་རེད་ད། ཡང་དེ་མ་གཏན་འཁེལ་གཏན་འཁེལ་ཞིག་ཆོག་ད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ད་ལྟ་དེ་ད་ལ་རྒྱ་གར་ལ་ཡང་ཉིན་གུང་རེད་ཤག་ཆུ་ཚོད་2་པ། ད་དེ་ཅིག་གཟིགས་དང་། ད་རེས་དེ་ང་ཚོ་དེ་བཟོ་གྲྭ་ལ་ཡ་རྒྱུད་སྟོད་ལ་ཡ་དེ་བལ་ཡུལ་ནས་ཡིན་ས། ཨ་ཅག་གསུམ་ཅིག་སླེབས་སོང་། པང་གདན་བཙོང་མཁན། བོད་བཟོ་ཧུན་ཆུ་བཙོང་མཁན། འོ་ད་ཅ་ལག་མང་པོ་ཁྱེར་ཤག་དེ། ང་ཚོ། ད་དེ་ཁོ་ཚོ་པུ་ར་ཧབ་ཏོ་ཤི་ཤི་རྒྱག་གི་འདུག་དེ་ད་ད་ཚོང་། དེ། བོད་བཟོ་ཧུན་ཆུ་ལ་1400་དང་1300། རི་མོ་ཡོད་རྒྱུ་དེ་ལ་1400་རེད་ཤག་རི་མོ་མེད་རྒྱུ་ལ་1300། ཅིག་འདུག་པང་གདན་ལ་ག་ཚོད་ཟ། པང་གདན་ལ་500་བྱས། 800་བྱས། པང་གདན་ལ་500། 600། 800། 800། ཨོ་དེ་འདྲ་རེད་ཤག་ད་དཔེ་ཚོང་པ་ངན་པ་གསུམ་འདུག་དེ་ཨ་མ་ལགས་གསུམ། དེ། ད་ད་རེས་ཁོང་ཚོ་དེ་དུས་ཚོད་ཏག་ཏག་ཅིག་སླེབས་ཤག་དེ་བ་ལ་འཁྲུངས་སྐར་དུས་ཆེན་སྐལ་མཚམས་དེ་ལ་ཡ། ལགས་སོ། ད་སྲིད་ཅེས་དེ། ད་དེ། ཅ་ལག་ཡག་པོ་ཡོད། མཁས་པོ་ཡོད་ཟེར་འདུག་དེ་ཁོ་ན་ཚོ། འོ་དེ་གཟིགས་རོགས་གནང་ཞིག་དེ། ད་ག་རེ་བཀྲ་ཤིས་ཉོས་པས། འདི་ཉོས་ཡིན་པས། ཨ་ལས་འདི་ཉོ་དགོས་བསམ་བྱུང་ཟེར་ཁོས། ད་ཉོས་དང་མ་ཉོས་ཧ་གོ་མེད། ད་འདི་ཉོ་དགོས་བསམ་བྱུང་ཟེར་ཁོས། པང་གདན་ཁོ་ར་བེད་ཁོ་ར། ཨ་ནི་མ་རེད་པུ་ར་རྒྱང་བཞག་བཞག་གི་ལ་ཁ་ཅིག་བར་ད། འོ་འདིར་ད། ད་འདུག་བྱས་ཏེ་ད་གཙང་མ་རེད་པས། ད་ག་རེ། རྒན་ལགས་ཉོས་པས། ཨ་མ་འདི་དཔེ། ཨ་མ་འདི་ཡ་ཡིག་སྙིང་རྗེ་པོ་རེད་ཚོན་ཁྲ། ཚོན་ཁྲ་དཔེ་སྙིང་རྗེ་པོ་རེད། ཨ་མ། ད་འདི་གི་ཕྱུ་པ་མེ་ཅིང་སྒོར་དང་ཡ། ཕྱུ་པ་ཡོད་རེད། སེར་པོ་འདི་འདྲ་ཡིན་ན། ནག་པོ་ཡོད་ན་འགྲིག་རེད་འདི་ཡོད་ལ། ཕྱུ་པ་ནག་པོ་འདི་ཡང་ལེན་པོ་ཞུ་ཡོད་རེད། ཁྱོད་ར་འདི་སྐྲག་ཤོག་གི་འདི་ཚོན་ཅིག་འདུག་ཟེར་ན། ཨ་མ་དཔེ་སྙིང་རྗེ་པོ་ད། ཨ་མ་ཡ་ཡིག་སྙིང་རྗེ་པོ་རེད། དཔེ་སྙིང་རྗེ་པོ་རེད། འདི་གི་གླིང་ཕང་ནས། བལ་ཡུལ་དུ་བས། བལ་ཡུལ་དུ་བས། ཨ་མ་དེ་ད་ཡང་བསྐྱར་མོས་ད་དེ་ད། ཨོ་དེ་ད་ཅིག་གཟིགས་རོགས་གནང་ཞུས་ཏེ། ད་དེ་ངའི་ཁང་པ་དེ་རེད་འདུག་བྱས། ད་དེ་མེ་ཏོག་པུ་ར་དེ། འདི་སྒང་ལ་ཚུར་སྤོས་བཞག་ཡོད། དེ་ཕན་ཚུན་ཐོན་བདེ་པོ་བྱས། སྒེའུ་ཁུང་མར་ཐོན་བདེ་པོ་བྱས། ཨ་ནི་མེ་ཏོག་ཆུ་བླུག་ཡ་ལས་སླ་པོ་འདུག་ཤིང་སྙེ་མ་ཡིན་ན་འདི་རྒྱབ་ལོགས་ཕར་བཞག་བཞག་ཡོད་རེད། འདི་མར་ཆུ་བླུག་ཐུབ་མི་འདུག་བ། དཀའ་ངལ་དཔེ་འཕྲད་ཀྱི་འདུག་ད་མེ་ཏོག་པུ་ར་དེ་དཔེ་ཡག་པོ་བཞག་བཞག་ཡོད་དེ། ད་མེ་ཏོག་ཡག་པོ་སྐྱེ་ཡོང་གི་འདུག་པུ་ར། འདི་ངའི་གྲོང་པ་གི་ཁ་སང་ཉི་མ་དེ་ཊེང་ཀི་བཞག་ཡོད་རེད། ད་ཁོ་ཊེང་ཀི་ཡིན་ན་ཡར་སྤོས་སོང་། ས་ཡི་སྒང་ལ་ཡར་སྤོས་སོང་། འདི་པུ་ར་ས་ཆ་སྟོང་པ་ཆགས་སོང་། ཨ་ནི་ང་དེ་མེ་ཏོག་བཞག་ས་དཔེ་ཡག་པོ་ཆགས་སོང་། ཨོ་འདུག་བྱས། ད་འདི་ངའི་ཁང་པ་འདི་རེད། འདི་འདྲ་བྱས་ནས། ཡ་ཡ་ཡ། མཚམས་བཞག་ཡིན། ཨ་ནི་གཞུག་ལ་ཡང་བསྐྱར། ཡང་ལྟད་མོ་གསར་པ་འདྲ་སླེབས་སོང་ན་ཡང་བསྟན་ཆོག་པ་ཅིག་ཞུ་གི་ཡིན། ཨ་ནི་ཚང་མ་ལའིཀ་དང་སབ་སི་ཀ་རའིབ་དེ་ངེས་པར་དུ་བྱེད་རོགས་གནང་ཞུ་གི་ཡོད་ཚང་མ་ལ། ངོ་ཚའི་ལྟད་མོ་དེ་རྦད་དེ་ཡང་འདི་འདྲ་རེད་ད། རྙོག་དྲ་མེད་ཀྱོག་ལྟད་མོ་འདི་འདྲ་ཤ་སྟག་རེད་ད་ངས། ལྟད་མོ་སིམ་པལ་རེད་སིམ་པལ། རྙོག་དྲ་དང་འདི་འདྲའི་ཁྱོན་ནས་འཛུལ་མ་རེད་ད་ང་ཚོ་གི། རྙོག་དྲ་ཡོད་ཀྱོག་ཚོ་ལྟད་མོ་ལྟ་གི་རེད། ཡང་ནི་ལྟད་མོ་ད་གད་མོ་ཤོར་བསྡད་དེ་གི་རེད་ང་ཚོ་གི། ཡང་འདི་འདྲའི་དཀྱིལ་ལ་ཡང་འཛུལ་བྱས་འདྲ་མ་འདྲ་ཤེས་གི་མ་རེད། ངོ་ཚ་དེ་དེ། ལྟད་མོ་ཉམ་ཆུང་བཟོ་ཡིན་གྲངས་རེད་ད་ང་ཚོ། ཨོ་ད་ད་ག་རང་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་ཡང་དགོང་མོ་བདེ་ལེགས་ཞུ་ཡ་ཡིན།